ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་པོ་ཟེར་ན་ཡིན་ཤ་རེ་ང་ཤེས་པ་ཁ་ར་སྤེན་པ་ཡིན། ལྷོ་ཀོ་རི་ཡ་དེ་ད་རིང་ཚེས་པ་ཕྱི་ཟླ་7པའི་ཚེས་པ་19ལ་ཡ་དེ་ཇོང་ཀག་ས་དེ་ཀོ་རི་ཡ་གི་དགོན་པ་ཞིག་ནང་ལོགས་ལ་ཡ་འདུག་སེ་བྱས་གཞས་གཏོང་ག་སྐད་བཏང་སོང་། ཨ་ནི་ང་གྲ་སྒྲིག་ཡིན། ད་ལྟ་ཆུ་ཚོད་2-3རིང་ལ་ཡ་ད་ང་ཚོ་སའུན་ཌི་ཅེག་བྱེད་ཡ་དང་དེ་གྲ་སྒྲིག་འདུག་སེ་བྱས་པ་ཡིན། དཔེ་དེ་བྱས་ཤག་དངོས་གནས་དགའ་བོ་ཞེ་དྲག་བྱུང་། ད་རིང་སའུན་ཌི་འདི་ཚོ་དཔེ་ཡག་པོ་འདུག་འདི་བྱས་ནས་ང་ཚོ་ཕ་གིའི་རྒྱབ་ལོགས་ལ་ཡ་ནི་ང་ཚོ་སའུན་ཌི་ལས་ཀ་བྱེད་མཁན་ཆ་ཚང་འདུག་སེ་ཡོད། ཁོ་རང་གཉིས་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ནང་ལོགས་ལ་ཡ་ད་ནི་ད་ཡ་རོགས་བྱེད་མཁན་ལྟེ་བ་ཁོ་རང་རེད། ད་བྱས་ན་ཨོ་འདུག་སེ་དེ་དགོན་པ་ཆེན་པོ་ཡོད་རེད། ངས་ད་རིང་ང་འདི་ཅི་ཡིན་ག་མེ་ཌི་ཊེ་ཤན་བྱས་སིང་གིང་བོལ་མཉམ་དུ་ལ་ཡ་འདུག་སེ་གཞས་གཅིག་འདུག་སེ་བཏང་ཡིན། མའིག་ཚང་མ་འདུག་སེ་གྲ་སྒྲིག་ཡོད། དེ་བྱས། ཨ་ནི་ནམ་རྒྱུན་དུ་ད་ང་རང་ཅིག་རྩེ་དེ་བྱེད་རོགས། འདུག་སེ་ང་རང་རྔ་བྱས། ད་དེ་ལྟེ་བ་བྱས་ན་རྡོའི་བྲོ་རྡུང་ཡོད་རོགས། བྲོ་རྡུང་གི་རྔ་རེད། ང་ལ་ཡང་རྔ་ཆེན་པོ་དེ་འདྲ་འཁྱེར་ཡོང་ཡ་དེ་འདྲ་ཡོད་མ་རེད་བ། ཡང་ལྗིད་ཁོག་ཚ་བོ་དང་ཆེན་པོ་དེ་འདྲ་ཡོང་གི་མ་རེད། ད་འགྲིག་ཙམ་འགྲིག་ཙམ་བྱས་ཤིག་དེ་དུང་ཆེན་རེད། དུང་ཆེན་ཁ་ཚིག་དེ་ཆག་ཤག་དཔེ་དེས་དཀའ་ངལ་འཕྲད་སོང་། ཁོ་ཡར་མར་འཁྱེར་ནས་འགྲོ་དགོས་རེད་བ། ང་ཚོ་ལ་ཡང་མོ་ཊ་དང་འདི་འདྲའི་མཐུན་རྐྱེན་ཡག་པོ་ཡོད་མ་རེད་བ། ཆག་ཤག་ཨ་འདི་ཡ་ང་ཚོ་སྦུབ་ཆ་བྱས། སྦུབ་ཆ་འདུག་སྦུབ་ཆ་ངས་སི་ཊེན་ཌི་བཟོས་བཞག་ཡོད། འདུག་བྱས་ནས་ངས་ཁྱེད་ད་ཡོད་ད་མེད་ན་ཡང་འདི་གཅིག་ཡོད་རེད། ཨི་ཕེག་ཊི་ཨི་ཕེག་ཊི་བྱས། དུང་ཆེན་ཡང་ངས་རྫིག་པོ་བཟོས་བཞག་རེད་ད། འདུག་སེ་བྱས། འདི་ནས་ད་ངས་ཡང་ཡོད་ན་མེད་ན་ངས་གླིང་བུ་འདི་ཚོ་རེད། ཡང་ང་ཅི་ད་གླིང་བུ་ལ་དགའ་བོ་ཡོད། ཡང་གླིང་བུ་བཏང་བྱས་འདུག་སེ་བྱེད་ཀྱི་ཡོད། གླིང་བུ་མ་འདྲ་གཅིག་གཉིས་གསུམ་བཞི། དྲུག་དྲུག་འཁྱེར་སླེབས་ཡོད་ད་རིང་། ད་དེ་ནས་ནས་ཡང་ད་ཡོད་ན་ངས་ད་ཡོད་ན་མེད་ན་ཡང་ངའི་སྒྲ་སྙན་དེ་སྒྲ་སྙན་དེ་ལ་ཡ་བོད་རྒྱལ་དར་འདུག་སེ་བཏགས་བཞག་ཡོད། བོད་རྒྱལ་དར་བྱས་ཨ་ནི་ཁ་བཏགས་ཤིག་འདུག་སེ་བཏགས་ཡོད། སྒྲ་སྙན་རྟ་མགྲིན་དབང་རྒྱལ་ཁོ་རང་ཡ་ང་མཉམ་དུ་ལ་ཡོད། དཔེ་སྐྱིད་པོ་བྱུང་སོང་། ད་རེས་ཡ་དེ་སའུན་ཌི་ཚོ་ཡག་པོ་བྱུང་སོང་། སའུན་ཌི་ཅེག་ཡག་པོ་བྱས་ཡིན་པ། སྤྱིར་བཏང་ང་ཚོ་ལ་མའིག་འདི་ག་ས་ད་གོ་འདུག་མའིག་གི་དགུ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ད་ལྟ་ཡིན། སྟོན་པ་བཅོམ་ལྡན་འདས། དེ་ཧོན་དེ་གང་ལ་ག་རེ་ཡ་དེ་ཚོ་དཔེ་སྣང་བ་འགྲོ་སོང་འདུག་སྣང་བ་ཞུ་འགྲོ་སོང་། དཔེ་གྲ་སྒྲིག་ཡག་པོ་བྱས་ཤག་དངོས་གནས། ཨ་ནི་སི་པི་ཀར་དེ་ཚོ་བྱས། འོ་འདུག་སེ་བྱས། ཨོ་ལགས་སོ་ཐུགས་རྗེ་ཆེ། ད་རེས་ཆུ་ཚོད་6པ་ལ་ཡ་འགོ་བཙུགས་ཀྱི་ཡོད། མི་ཕལ་ཆེར་150ཅིག་སླེབས་ཡ་གི་ཚད་འདུག་མང་ཤོས་སླེབས་ན་མི་200སླེབས་ཡོང་ཕལ་ཆེར། འདུག་སེ་རེད། ཕྱི་ལོགས་ལ་ཡ་ཅིག་འགྲོ་ར། ཕྱི་ལོགས་ལ་ཡ། ཕྱི་ལོགས་ལ་ཡ་འདུག་སེ་འགྲོ་བ་ཡིན་པ་ཡིན་ན། ཡག་པོ་འདུག་ཨ། ཐུགས་རྗེ་གནང་། དེ་ནས་མར་པ་རེད། ཇོང་ཀག་ས་ལ་ཡིན་འདུག་ཨ། ཇོང་ཀག་ས། ཕྱི་ལ་བལྟས་ན་དགོན་པ་ཞེ་དྲག་འདྲ་བོ་ད་ཡོད་མ་རེད་དེ། དགོན་པ་རེད་ཞུ་ཡ་ཡིན། ད་ང་ད་ལྟ་དེ་ལ་ད་ཆོང་ཇུ་ཆོང་ཇུ་ལ་ཡོད། ད་རེས་ཡང་ཆར་པ་ཏིས་ཞོགས་ཀས་ཆར་པ་མང་པོ་བརྒྱབ་སོང་། ད་ཉིན་གུང་རྒྱབ་ནས་ཡང་ཆར་པ་ཆད་སོང་། ད་ལྟ་ཡང་ཏིས་གནམ་གཤིས་ཏིས་འགྲིག་ཤག་ད་མི་མང་པོ་སླེབས་ཐུབ་པའི་རེ་བ་ཡོད་དོ། འདུག་སེ། ལགས་སོ་ལོ་ཐུགས་རྗེ་གནང་ག་རེ། 몇 케이스 요걸로 그냥 하면 되겠네. 10,000원짜리나. 근데 너 몇 케이스 안에 돼 있잖아. 혹시 스탠드 쓰시는 거예요? 아니, 지금 여기가 좁아갖고 마이크 없이 해도 될 것 같아요. 아, 네, 알겠습니다. 예. 저희가 여기 앉은 지가 한 7년 정도 됐습니다. 여기가 만들어졌는데, 뭐 중간에 뭐 코로나도 있었고 그러다 보니까 제가 활동을 많이 안 하고 있어요. 한 10분 남았는데 제가 이렇게 계속 떠들려고 하니까 자꾸 눈치를 주는 것 같아요. 아무튼 그 여러분들 생소한 이쪽에 오셔가지고 또 생소한 음악일 수도 있습니다.